༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་ནད་པ་ཚོས་སྨན་པ་དང་སྨན་ཞབས་པ་ཚོའི་བསླབ་བྱ་ལྟར་དོ་ནན་བྱེད་དགོས་པའི་བཀའ་སློབ་ཕེབས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྐབས་ལི་ཐང་ཁུལ་དུ་བོད་མི་20འཛིན་བཟུང་གིས་གཅར་རྡུང་དྲག་པོ་བྱས་ཡོད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཏན་འཇགས་སློབ་གྲྭ་ཁག་དྲུག་རྩིས་ལེན་གནང་ཕྱོགས་ཐད་རྒྱ་གར་གཞུང་དང་བཀའ་བསྡུར་གྱིས་ཐག་གཅོད་གནང་གི་ཡིན་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་8པའི་ཚེས་5དང་། ཕྱི་ལོ་2021ཕྱི་ཟླ་9པའི་ཚེས་11གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ལོ་2021ཕྱི་ཟླ་9པའི་ཚེས་8དང་ཚེས་9བཅས་ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པུར་གཙོ་བོར་གྱུར་པའི་ལྷོ་ཤར་ཨེ་ཤི་ཡའི་ནང་པའི་ཆོས་ཚོགས་ཁག་10ཡིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་རང་འགྲེལ་གྱི་སྒོ་ནས་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་སློབ་དཔོན་རྣམ་པ་དང་། ལྷག་པར་དུ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྣམ་གཞག་ཁག་ལ་སློབ་གཉེར་གྱིས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡ་མ་བྲལ་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་གནས་སྐབས་སུ་མི་རྣམས་ཀྱིས་སྨན་པ་དང་སྨན་ཞབས་པ་ཚོའི་བསླབ་བྱ་ལྟར་འཕྲོད་བསྟེན་སྔོན་འགོག་གི་བྱ་གཞག་ཁག་ལ་དོ་ནན་གྱིས་ལག་བསྟར་བྱེད་དགོས་པ་བཀའ་སློབ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནར་སི་དང་ཌོག་ཊར་མང་པོས་དོ་སྣང་བྱས་ཕན་ཐོགས་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་ང་རང་ཚོ་ནད་པ་ཚོས་སེམས་ཤུགས་མ་ཆག་པ་བྱས། ཅིག་ཌོག་ཊར་དང་འཕྲོད་བསྟེན་གྱི་མི་ཚོས་ཅིག་བསླབ་བྱ་བྱེད་བཞིན་པ་དེ་ཚོ་གྲས་དེ་བསམ་བློ་བཞག་ནས། ཨེ་ནི་ཅིག་དཔེར་ན་ནད་ཡམས་ནད་མ་འགོས་ཡག་གི་དོན་དག་ལ་དཔེར་ན་ཁ་རས་གོན་ཡག་ལ་མཚོན་པའི་འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་ཨེམ་ཆི་དང་ནར་སི་གིས་ཅིག་ལམ་སྟོན་ག་རེ་བྱེད་བཞིན་པ་དེ་ལག་ལེན་བཀལ། ཨེ་ནི། ཐབས་ཤེས་ག་རེ་བྱས་ནས་མཐའ་མ་ཨེ་ནི་ནད་དེ་བྱུང་སོང་ན་ཨེ་ནི་ད་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ད་ལྡོག་ཏུ་མེད་པ་རེད་བསམ་པ་ཅིག་གིས་ཨེ་ནི་དཀོན་མཆོག་ཁས་བླངས་ན་ནི་ད་དཀོན་མཆོག་གི་ཕྱག་ལ་ཡོད་བསམ་པ་ཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་མ་བླངས་མཁན་ཅིག་གིས་རྒྱ་གར་གྱི་ད་རིག་གཞུང་ཐོག་ནས་བཤད་པ་ཡིན་ན་སོ་སོའི་ལས་རེད་བསམ་ནས་བསམ་བཏང་བསྡད་ཡ་དེ་འདྲ་ཞིག་རེད་ཤག་གཞན་ཡང་གོང་ས་མཆོག་གིས་ནད་ཡམས་ལ་ཉམས་ཞིབ་ཕྱོགས་བསྡོམས་བྱས་བཞག་པ་ཁག་ནི་ཡག་ཤོས་ཡིན་པ་དང་། ནད་ཡམས་ཀྱི་རྐྱེན་པས་སེམས་མ་སྐྱིད་པ་གི་ཐོག་ལ་ནང་པའི་གཞུང་གི་སེམས་ཁམས་རིག་པའི་ཕན་ཆད་ཡོད་པ་བཀའ་གནང་གི་འདུག། ད་ཅིག་ནད་ཡམས་ཀྱི་རྐྱེན་པས་སེམས་མ་སྐྱིད་པ་ཡོང་བསྡད་ཡ་དང་སེམས་སྦུག་སུ་དོག་པོ་བྱ་དེ་འདྲ་གི་ཐོག་ལ་ཡང་ནང་པའི་གཞུང་ནས་སེམས་ཁམས་རིག་པ་དེ་འདྲ་གི་བསམ་བློ་བཏང་ཡོང་དུས། དཔེར་ན། ག་སོག་རེད། དཔེ་འདུམ་བདེ་པོར་བཤད་པ་ཡིན་ན་ད། ཅིག་ནད་ཡམས་ར་སྡུག་ཅག་ཅིག་བྱུང་སོང་ན་ད། ང་རའི་ལས་ཡིན་བསམ་བསམ་བཏང་པ་ཡིན་ནའི་ཡང་ཁོ་མི་ལ་ཡ་གཅིག་དཔེ་ཁག་བཞག་རོགས་ཁོ་ཏོག་ཙམ་ཉུང་འགྲོ་གི་རེད་བ། བྱས་ཙང་ཀ་ཁོ་ལས་ཀྱི་དབང་གིས་ཡོང་བ་དེ་བསམ་བློ་བཏང་ནས་ཕྲན་བུ་ཕན་ཐོགས་ཡོང་གི་རེད་བ། གཞན་ཡང་གོང་ས་མཆོག་ལ་ཨ་མི་རི་ཁ་གི་ནུབ་ཝིར་ཇི་ནི་ཡ་མངའ་སྡེ་ནས་ཡིན་པ་སྐུ་ཞབས་ཧན་ནོ་ཁིར་ཁི་ལགས་ནས་འཛམ་གླིང་ཁྱོན་དུ་སྐྱབས་བཅོལ་བ་མང་བོ་ཟིག་མིག་ཆུ་ཐེབས་བཞིན་པ་སོགས་ཀྱི་དཀའ་ངལ་ནང་ལྷུང་བཞིན་པ་དེ་ལས་ཀྱི་རྣམ་སྨིན་ཡིན་མིན་གྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་རྒྱུ་རྐྱེན་གྱི་དབྱེ་བ་བཀར་ཏེ། རྒྱུ་དེ་སྔོན་ལ་བསགས་པ་གི་ལས་ཀྱི་འབྲས་བུ་ཡིན་ན་ཡང་། གང་ཐུབ་ཅི་ཐུབ་ཀྱིས་ཕན་ཚུན་ལ་བརྩེ་བ་དང་རོགས་པ་བྱས་ནས། རྐྱེན་དང་འཕྲད་དུ་མ་བཅུག་ན་སྡུག་བསྔལ་དེ་ཡོང་གི་མ་རེད་ཅེས་བཀའ་གནང་གི་འདུག། རྒྱུ་དང་རྐྱེན་ཟེར་གཉིས་བཤད་ཆོག་འདུག་ག། རྒྱུ་དེ་སོ་སོ་སོའི་སྔོན་བསགས་པའི་ལས་ཀྱི་འབྲས་བུ་ཆགས་བསྡད་ཡོད་རེད་པ། ཡིན་ནའི་རྐྱེན་དེ་གཅིག་གཅིག་ལ་རོགས་མ་བྱས་པ་ཞིག་འདུག་པས་ཨེ་ནི། སྐྱབས་མེད་མགོན་མེད་ལ་བཞག་བཞག་པ་ཡིན་ན་དེ་ཁོ་རྐྱེན་ཅིག་རེད་པ། ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་མིས་མི་ལ་བརྩེ་བ་བྱས་ནས་ཨེ་ནི་རོགས་བྱས་པ་ཡིན་ན་ཁོ་ཅིག་མུ་གེ་མྱོང་ཡག་གི་ལས་ཅིག་ད་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་དུས་ཡང་ཁོ་སྡུག་བསྔལ་དེ་ཕལ་ཆེར་ཡོང་གི་མ་རེད། གོང་ས་མཆོག་གིས་དབུ་མ་འཇུག་པ་གི་བཀའ་ཆོས་ཉི་མ་གཉིས་པ་མཐུད་དེ་གནང་བ་དང་འབྲེལ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟིག་གནང་སྟེ། བཀའ་ཆོས་དེ་གི་མཇུག་རྩོམ་གྱི་ཚུལ་དུ་ལམ་སྟོན་ཕེབས་སྐབས། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཉིན་རེ་བཞིན་དུ་བསྒོམས་ན། ག་ལེར་སེམས་ལ་མིག་མཐོང་ལག་ཟིན་གྱི་འགྱུར་བ་ཡོང་གི་ཡོད་པ་གི་ལམ་སྟོན་གནང་གི་འདུག། འོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ཉིན་རེ་བཞིན་དུ་དུ་སྒོམ་གྱི་ཡིན་ན། ཨ་ནི་ག་ལེ་ག་ལེ་ལ་བློ་ལ་ཡང་འགྱུར་བ་ཐེབས་ཡ་ཅིག་དང་། ཁོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡ་ཅིག་འོ་འདུག་སེ་རེད། ད་ང་ཆ་བཞག་ན་ད་ལོ་ད་80་གྱ་གྲངས་ཤིག་སླེབས་བསྡད་ཡོད་རེད། ད་ལོ་བཅུ་ཕྲག་མང་པོའི་རིང་ལ་བསམ་བློ་བཏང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 ་ནས་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། དེ་འདྲའི་གི་ཐོག་ནས་བློ་ལ་འགྱུར་བ་མིག་མཐོང་ལག་ཟིན་གྱི་འགྱུར་བ་ཡོང་བསྡད་པ་དེ་གསལ་པོ་ཆགས་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཨ་ནི་མི་ནི་གཅིག་པ་རེད། བསམ་བློ་ནི་ཚང་མ་ལོ་ག་སོ་རེ་ཕ་གི་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ག་ད་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་འདུག་སེ་འབད་རྩོལ་བྱེད་ཀྱི་ཡིན་ན། ཨ་ནི་ང་ལ་འགྱུར་བ་ཐེབས་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོའི་འགྱུར་བ་ཏན་ཏན་ཐེབས་ཀྱི་རེད། ཡང་གོང་ས་མཆོག་གིས་བདེ་བ་དང་སྡུག་བསྔལ་གྱི་རྒྱུ་ལ་རྨོངས་འགྲོ་བ་དེ་མ་རིག་པས་བྱེད་ཀྱི་ཡོད་པ་དང་། སེམས་མ་དུལ་བར་བྱེད་མཁན་གཙོ་བོ་དེ་ཉོན་མོངས་པས་བྱས་ཡོད་པ། ཉོན་མོངས་ཀྱི་རྩ་བ་མ་རིག་པ་ལ་ཐུག་ཡོད་པས། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་ཧ་ཅང་གལ་ཆེན་ཡིན་པ་བཀའ་གནང་གི་འདུག། དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་། ཇི་ཙམ་གྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་ག་ཚོད་ཅིག་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཁོ་བླང་དོར་གནས་ཤེས་ཡ་དང་། བླང་དོར་གྱི་གནས་ལ་ཡིད་ཆེས་སླེབས་ཡ་དང་། དེའི་ཅིག་འབད་རྩོལ་བྱེད་མི་དགོས། རང་གི་འདོད་པས་དང་དུ་བླངས་ནས་བྱེད་ཡ་ཅིག་ཁོ་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། མ་རིག་པ་སེལ་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་མ་རིག་པ་སེལ་ཡ་མ་གཏོགས། ཨ་ནི་མ་རིག་པ་མེད་པར་གྱུར་ཅིག་ཟེར་ནས་ལབ་བསྡད་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། མཐའ་དོན་སིང་ག་ཕོར་གྱི་བོད་བརྒྱུད་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སྐྱེས་མ་ནག་ཝེ་ནེ་ལགས་ནས། གོང་ས་མཆོག་གི་གསུང་ཆོས་ཀྱིས་ཕན་ཐོགས་ཆེན་པོ་བྱུང་བ་དང་། མི་ལོ་5་གི་རིང་ལོ་རེ་བཞིན་གོང་ས་མཆོག་གིས་ཐུགས་སྐྱོ་ངལ་མེད་པར་ལྷོ་ཤར་ཨེ་ཤ་ཡ་གི་མི་རིགས་ཚོར་གསུང་ཆོས་ཕེབས་པར་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། མུ་མཐུད་གསུང་ཆོས་ཕེབས་རོགས་ཀྱི་འབོད་སྐུལ་གནང་བ་དང་ཆབས་ཅིག་བཀའ་ཆོས་ཀྱི་དགེ་བའི་མཐུ་ལ་བརྟེན་ནས་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ལྷག་པར་ནད་ཡམས་ཀྱིས་མནར་བའི་འཛམ་གླིང་འདི་མྱུར་དུ་ནད་ཡམས་ལས་གྲོལ་བར་བསྔོ་བ་བྱེད་ཀྱི་ཡོད་པ། འབྱུང་འགྱུར་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གོང་ས་མཆོག་གི་ཐུགས་བརྩེ་བ་ཆེན་པོས་མི་འདོར་བ་དང་། ཆོས་ཀྱི་འཁོར་ལོ་རྒྱུན་ཆད་མེད་པར་བསྐོར་བའི་སྨོན་ལམ་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འདི་ལོའི་སྤྱི་ཟླ་7་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ལི་ཐང་རྫོང་ཐོག་ཏུ། བོད་མི་ཚོས་འཁྲུངས་སྐར་ཉིན་དྲ་ལམ་སོགས་སུ་སྐུ་པར་དང་ཤིས་ཚིག་སྤེལ་བའི་ཉེས་མིང་འོག་སྔ་རྗེས་བོད་མི་སྐྱ་སེར་20་འཛིན་བཟུང་བཙན་ཁྲིད་བྱས་ཏེ། ཟླ་བ་གཅིག་ལྷག་རིང་བཀག་སྐྱིལ་འོག་བཞག་སྟེ། གཅར་རྡུང་ཚད་ལས་བརྒལ་བ་བྱས་ཡོད་པའི་སྐོར་འབྲེལ་ཡོད་མིང་འབོད་བྱེད་འདོད་མེད་པའི་བཙན་བྱོལ་ནང་གི་ཆབ་སྲིད་བཙོན་ཟུར་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་ཡོད། ཁོང་གིས་གསུངས་དོན་ལ། ད་ལྟ་མུ་མཐུད་ཡུལ་ཕྱོགས་དེར་དམ་དྲག་ཆེན་པོ་བྱེད་བཞིན་ཡོད་སྟབས། གནས་ཚུལ་དེ་བྱུང་ནས་ཟླ་བ་2་ལྷག་འགྲོ་བཞིན་ཡོད་ཀྱང་། དམ་དྲག་རྐྱེན་གྱིས་ད་བར་དུ་ཕྱི་ཕྱོགས་སུ་གནས་ཚུལ་ཤེས་ཐུབ་མེད་པ་དང་། ད་ལྟ་ལི་ཐང་ཕྱོགས་ཀྱི་ས་གནས་ཡུལ་མི་ཚོར་གནས་སྟངས་དེའི་སྐོར་གང་བྱུང་སྐད་ཆ་དྲི་མི་ཕོད་པའི་གནས་སུ་གྱུར་ཡོད་པ་དང་། འཛིན་བཟུང་བྱས་པའི་བོད་མི་དེ་དག་ནང་ནས་རེ་གཉིས་མ་གཏོགས་རིམ་བཞིན་གློད་གྲོལ་བཏང་ཡོད་ན་ཡང་། གཅར་རྡུང་དང་དྲི་རྩད་སོགས་ཤུགས་ཆེར་བྱས་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཡང་བོད་ནང་གི་བོད་མི་གཞན་ཞིག་གིས་ལི་ཐང་དང་ཉག་ཆུ་སོགས་སུ་དམ་དྲག་བྱེད་ཐབས་གསར་པ་ཞིག་ལ་རྒྱ་ནག་ཉེན་རྟོག་པས་ཉིན་ལྟར་རླངས་འཁོར་སྐོར་གཡེང་སོགས་ལ་ཁ་གཡར་ནས། བོད་མི་ཚོའི་ཁ་པར་དང་སྐད་འཕྲིན་སོགས་ལ་ཞིབ་བཤེར་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། དེ་བཞིན་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་དང་ཁ་པར་ནང་དུ་བརྒྱུད་སྐུར་བྱས་པའི་མིང་ཐོག་ནས། དཀར་མཛེས་རྫོང་གི་འཁྱགས་ལུང་ཡུལ་ཚོ་ཧ་ཤུལ་ཚོ་བ་ནས་བོད་མི་མཛའ་བོ་དང་དཀོན་མཆོག་བཀྲ་ཤིས་གཉིས་འཛིན་བཟུང་བྱས་པ་དང་། གསེར་རྟ་རྫོང་བདེ་གཙང་ཡུལ་ཚོའི་ནང་བོད་མི་བཞི་འཛིན་བཟུང་བཙན་ཁྲིད་བྱས་པ། གཞན་ཡང་རྫ་དབོན་པོ་ཁུལ་དུ་ཉེ་ལམ་ཕྱི་ཟླ་8་པ་དང་ཕྱི་ཟླ་9་པའི་ནང་། བོད་མི་121་འཛིན་བཟུང་བྱས་པ་བཅས་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་སྤྱིར་བོད་ཁུལ་གྱི་ས་ཆ་སོ་སོའི་ནང་དུ་བོད་མི་ཚོའི་ཁ་པར་ལ་སྔོག་བཤེར་དང་ཁ་པར་ནང་སྐད་ཆ་ག་རེ་ཤོད་བཞིན་ཡོད་མེད་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ཕྱི་ཟླ་9་པའི་ཚེས་འགོ་ནས་བཟུང་རྒྱ་ནག་ཉེན་རྟོག་པས་འཕགས་བོད་ས་མཚམས་སུ་ཁེལ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གྱི་མངའ་རིས་ས་གནས་ཁག་གི་ནང་བོད་མི་ཚོར་གང་བྱུང་ཞིབ་བཤེར་དང་དྲི་རྩད། ཁ་པར་ལ་སྔོག་བཤེར་སོགས་བྱས་ཏེ། ས་གནས་དེ་དག་ནང་བོད་མི་སུ་ཞིག་གིས་ཕྱི་ཕྱོགས་སུ་ས་མཚམས་གནད་དོན་སྐོར་དང་གང་བྱུང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་འདུག། འདིའི་སྐོར་སངས་རྒྱས་དཀོན་མཆོག་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཁུལ་གྱི་ས་ཆ་སོ་སོའི་ནང་བོད་མི་ཚོའི་ཁ་པར་ལ་སྔོག་བཤེར་དང་ཁ་པར་ནང་སྐད་ཆ་ག་རེ་བཤད་ཡོད་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ཕྱི་ཟླ་9་ཚེས་འགོ་ནས་བཟུང་རྒྱ་ནག་ཉེན་རྟོག་པས་འཕགས་བོད་ས་མཚམས་སུ་འཁེལ་བའི་བོད་རང་སྐྱོང་ལྗོངས་མངའ་རིས་ས་གནས་ཁག་གི་བོད་མི་ཚོར་གང་བྱུང་ཞིབ་བཤེར་དང་འདྲི་རྩད། ཁ་པར་སོགས་སྔོག་བཤེར་བྱས་ཏེ། ས་གནས་དེ་དག་ནང་བོད་མི་སུ་ཞིག་གིས་ཕྱི་ཕྱོགས་སུ་ས་མཚམས་གནད་དོན་དང་གང་བྱུང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་སྐོར། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་ཞིང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་ཡིག་ཐོག་གནས་ཚུལ་ནང་མུ་མཐུད་བཀོད་དོན་ལ། ས་ཁུལ་དེ་དག་ནང་དམ་དྲག་ཤུགས་ཆེན་བྱེད་དོན་གཙོ་བོ་འདི་ལོའི་ལོ་འགོ་ནས་བཟུང་ས་མཚམས་སྲུང་སྐྱོབ་ཟེར་བ་ཞིག་ལ་ཁ་གཡར་ནས། མངའ་རིས་སྒར་རྫོང་སེང་གེ་ཁ་འབབ་གྲོང་རྡལ་དུ་དམག་སྒར་ཞིག་གསར་འཛུགས་བྱས་རྐྱེན་གྱིས་ཡིན་པ་དང་། ད་ལྟའི་ཆར་ས་གནས་ཉེན་རྟོག་པ་ཚོ་ཁྱིམ་ཚང་དང་ཚོང་ཁང་། ལམ་འགྲམ་སོགས་ནས་བོད་མི་ཚོའི་ཁ་པར་ཨང་གྲངས་སོགས་བསྡུ་ལེན་བྱས་ཏེ། དེ་སྔ་མི་སུ་དང་སུ་ལ་འབྲེལ་བ་བྱས་ཡོད་དང་། ཁ་པར་ནང་དུ་པར་རིས་སོགས་ག་རེ་བསྡུ་ཉར་བྱས་ཡོད་སོགས་ནས་ཞིབ་བཤེར་དང་། བོད་མི་ནང་ཁུལ་ལ་སོ་ཉུལ་བ་ཆེད་གཏོང་དང་། ས་མཚམས་ཁག་གི་ས་གནས་དེ་དག་ནང་མི་སྣ་གསར་བ་སུ་ཞིག་འབྱོར་ཡོད་པ་སོགས་ཉེན་རྟོག་པར་རྩིས་སྤྲོད་དགོས་པའི་བཀོད་ཁྱབ་གཏོང་བཞིན་ཡོད་སྐོར་བརྗོད་བྱུང་། སྔ་ལོ་ནས་བཟུང་རྒྱ་དཀར་ནག་གཉིས་བར་འཕགས་བོད་ས་མཚམས་ནས་རྩོད་རྙོག་དང་དམག་གི་གདོང་ཐུག་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁག་ཏུ་དམག་མི་རྒྱ་སྐྱེད་དང་། དམག་སྒར་གསར་འཛུགས། དེ་བཞིན་འདི་ལོའི་ཕྱི་ཟླ་6་ནང་ས་མཚམས་ཁུལ་གྱི་ཁྱིམ་ཚང་རེ་ནས་བོད་མི་གཅིག་ངེས་པར་དམག་སྦྱོང་ལ་ཞུགས་དགོས་པ་སོགས་ཀྱི་ལས་གཞི་རིམ་པར་སྤེལ་བཞིན་ཡོད་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ནས། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁུལ་དུ་དམ་དྲག་ཤུགས་ཆེན་བྱེད་བཞིན་པའི་གནས་ཚུལ་དེ། ཞི་ཅིན་ཕིན་གྱིས་རྒྱལ་ཁབ་སྲུང་བར་ས་མཚམས་སྲུང་དགོས་ཞེས་པའི་བཀོད་བྱའི་རྐྱེན་དང་། གཞན་ས་མཚམས་ཁུལ་གྱི་བོད་མི་ཚོར་དེ་སྔ་ནས་དམ་དྲག་ཤུགས་ཆེན་ཡོད་པ་ཞིག་རེད་ལ། གནས་སྟངས་དེས་ས་མཚམས་ཁུལ་གྱི་བོད་མི་ཚོའི་ཚོང་ལས་འབྲེལ་ལམ་དང་ཉིན་རེའི་རྒྱུན་ལྡན་འཚོ་གནས་སོགས་ལ་དོ་ཕོག་ཤུགས་ཆེན་འགྲོ་བཞིན་ཡོད་སྐོར་བརྗོད་བྱུང་། ས་མཚམས་ཁག་ལ་བཞུགས་མཁན་གྱི་ད་འབྲེལ་ལམ་གྱི་བརྒྱུད་རིམ་འདི་འགག་བསྡད་ཡོད་རེད། དཔལ་འབྱོར་གྱི་གནས་བབ་རེད། ད་ག་ནང་བཞིན་གྱི་ད་ཉི་མ་ཉི་མ་གི་འཚོ་བ་གི་གནས་སྟངས་དེ་འདྲའི་ཐོག་ལ་ཡང་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་དང་འབྲེལ་ནས་བོད་ནང་གི་ས་མཚམས་ཡུལ་མི་ཚོའི་འབྲེལ་ལམ་དང་འགྲོ་འདུག་སྤྱོད་གསུམ་ཐད། རྒྱ་ནག་གཞུང་གིས་དམ་དྲག་དོགས་ཟོན་ཤུགས་ཆེར་བྱེད་བཞིན་པ་མ་ཟད། འདི་ལོའི་ཕྱི་ཟླ་7་ནང་རྒྱ་ནག་གཞུང་གིས་ས་མཚམས་ཁུལ་གྱི་བོད་མི་ཚོར་དམག་སྦྱོང་ལ་ཞུགས་དགོས་སྐོར་བརྗོད་ནས། བོད་ཀྱི་ཁྱིམ་ཚང་རེ་ནས་ངེས་པར་མི་གཅིག་དམག་སྦྱོང་ལ་ཞུགས་དགོས་པའི་ལས་གཞི་སྤེལ་ཡོད་པ་མ་ཟད། ས་མཚམས་ཁུལ་དུ་དྲག་ཆས་དམག་སྦྱོང་འདྲ་མིན་དང་དམག་སྒར་གསར་འཛུགས་སོགས། ས་གནས་བོད་མི་ཚོའི་འདོད་མོས་ལ་མ་ལྟོས་པར། བོད་མི་ཚོའི་རྒྱུན་ལྡན་འཚོ་གནས་ཐད་དཀའ་ངལ་ཤུགས་ཆེན་འཕྲད་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཡུང་དྲུང་བོན་གྱི་གཤེན་བསྟན་སྨན་རི་གླིང་དུ་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཁྲི་འཛིན་34་པ་མཆོག་དང་། སྤྱི་ཟླ་9་པའི་ཚེས་7་ཉིན་མཇལ་འཕྲད་གནང་བའི་གནས་ཚུལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྒྲོག་སྦྱང་ཞུས་པའི་སྐབས། ཞྭ་དཀར་བསྟན་པའི་མངའ་བདག་སྨན་རི་ཁྲི་འཛིན་44་པ་བཅས་ཞུ་ནོར་ཐེབས་འདུག་པར་དགོངས་སེལ་དང་ནོར་བཅོས་ཞུ་རྒྱུ་ཡིན། སྲིད་སྐྱོང་མཆོག་གིས་ཉེ་བའི་ཆར་ཕྱོགས་ཕེབས་ཁག་ཅིག་གནང་བའི་ཁྲོད། བོད་སློབ་འཛིན་ཚོགས་ཁྱབ་ཁོངས་གཏན་འཇགས་སློབ་གྲྭ་ཁག་དྲུག་གི་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་བྱས་པའི་རྗེས་སུ། རྒྱ་གར་ཤེས་རིག་ལས་ཁུངས་དང་ལྷན་དུ་མཐའ་མའི་ཐག་གཅོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ལྡེ་ར་ལྡུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ཚེས་6་ནས་འགོ་བཙུགས་ཏེ། མ་སུ་རི་གཏན་སློབ་གཙོས་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་དྲུག་བོད་མིའི་སྒྲིག་འཛུགས་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་ལེན་གནང་ཆེད། སློབ་གྲྭ་ཁག་ཏུ་དངོས་སུ་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་གི་ཡོད་པ་རེད། སྲིད་སྐྱོང་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སློབ་གྲྭའི་སྤྱི་ཡོངས་ཀྱི་གནས་སྟངས་ལ་རྒྱུས་ལོན་དང་རྟོག་ཞིབ་གནང་ཟིན་རྗེས་སུ། ཕྱི་ཚེས་13་ཉིན་རྒྱ་གར་དབུས་ཤེས་རིག་བློན་ཆེན་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་དང་མཉམ་དུ་མཐའ་མའི་ཐག་གཅོད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་རིང་འདི་གཙོ་བོ་འདི་ད་ལྟ་བར་དུ་ཐག་གཅོད་བྱས་བཞག་པ་དེ་འདྲ་གང་ཡང་མེད། གནས་སྟངས་རྟོག་ཞིབ་བྱེད་ཡ་རང་ཡིན། གནས་སྟངས་རྟོག་ཞིབ་བྱས་པའི་བརྒྱུད་ནས་ད་དཀའ་ངལ་ག་རེ་འདུག་རྒྱ་གར་དགེ་རྒན་ཕོ་འགྲོ་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡང་སེམས་འཚབ་འདྲ་པོ་ག་རེ་འདུག་དེ་འདྲའི་ཆ་ཚང་ཞིག་ངེས། སློབ་གྲྭའི་གི་གནས་སྟངས་འདི་རྒྱུས་ལོན་ཅིག་བྱེད། དགེ་རྒན་གྱི་གནས་སྟངས་རྒྱུས་ལོན་བྱེད། སློབ་གྲྭའི་མཐུན་རྐྱེན་རྒྱུས་ལོན་བྱེད་བྱས་ནས་དེ་གའི་ཚང་མ་ཚར་སོང་ན་ལྡི་ལི་ལ་ཡ་ཕལ་ཆེར་ཚེས་13་ཉིན་མོ་ལ་རྒྱ་གར་ཤེས་རིག་བློན་ཆེན་ལས་ཁུངས་ཀྱི་གནད་ཡོད་མི་སྣ། ད་ལྟ་ང་ཚོ་བོད་སློབ་འཛིན་ཚོགས་འགན་འཁྱེར་མཁན་ཁོ་རང་གི་ཟུང་འབྲེལ་དྲུང་ཆེ་དང་མཉམ་དུ་བྱས་ནས་ང་ཚོ་ཚོགས་བྱས་ནས་མཐའ་མའི་ཐག་གཅོད་བྱེད་ཡག་འཆར་གཞི་སྒྲིག་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ཏུ་བོད་པའི་སློབ་མ་ལོ་རེ་བཞིན་ཉུང་རུ་འགྲོ་བཞིན་ཡོད་པ་ཙམ་དུ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གཞན་གྱི་ནང་དུའང་བོད་པའི་སློབ་མ་ལོ་རེ་བཞིན་ཉུང་རུ་འགྲོ་བཞིན་ཡོད་སྟབས། སློབ་མ་ཉུང་རུ་འགྲོ་བའི་རྒྱུ་རྐྱེན་གཙོས་ཁྱོན་ཡོངས་ཀྱི་སློབ་གྲྭ་ཁག་གི་གནས་སྟངས་རྒྱུས་ལོན་དང་རྟོག་ཞིབ་བྱས་རྗེས། ཕུགས་རྒྱང་རིང་གཟིགས་ཀྱི་ཐག་གཅོད་གང་མགྱོགས་བྱ་འཆར་ཡོད་པ་རེད་འདུག། ལྡི་ལི་ལ་སྐད་ཆ་བཤད་ཚར་བའི་རྗེས་ལ་ད་ཁྱོན་ཡོངས་ཀྱི་ང་ཚོ་བོད་པའི་གི་སློབ་ཕྲུག་གྲངས་ཉུང་རུ་འགྲོ་ཡ་དང་དེ་ཚོའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་གཅིག་བལྟས་ནས་ད་བོད་ཕྲུག་ཁྱིམ་སྡེ་རེད། ད་ནང་བཞིན་གྱི་མ་སུ་རི་བོད་ཁྱིམ་རེད། ཨ་ནི་སམ་བྷོ་ཊ་རེད། དེ་གའི་གསུམ་ཀ་ཨ་ནི་བྱུང་བ་ཡིན་ན་ད་ལྟ་ཀླེ་མེན་ཊའུན་གྱི་དོན་གྲུབ་གླིང་སློབ་གྲྭ་ཁོ་རང་ཚོ་རང་སྐྱོང་རང་གི་ད་ལྟ་ལྟ་སྐྱོང་གནང་གི་ཡོད་རེད། ཨ་ནི་ཕལ་ཆེར་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་གླིང་ཚང་གཞིས་ཆགས་ལ་ད་ལྟ་གེ་སར་སློབ་གྲྭ་གཞི་རིམ་སློབ་གྲྭ་ཅིག་འདུག་སེ་ཡོད་ས་རེད། འདི་གའི་ཚང་མ་ལོ་ཡང་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཞིག་བལྟས་ནས་ད་ ཕུགས་རྒྱང་རིང་པོ་གི་ང་ཚོ་བསམ་བློ་དང་འཆར་གཞི་ལྡན་པའི་ཐོག་ནས་ཅིག་བཟོ་ན་མ་གཏོགས་ཅིག་གིས་ད་འཕྲལ་སེལ་འཕྲལ་སེལ་གྱི་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ཤེས་གཅིག་པུ་བཏོན་པའི་གི་རྩ་བ་ཉིད་ནས་འགྲིག་ཡ་མི་འདུག་ད་ལན་སློབ་གྲྭ་ཁག་ཏུ་རྟོག་ཞིབ་བྱས་པ་བརྒྱུད་ཕྱི་ལོ་2012ནས་བཟུང་བོད་པའི་སློབ་གྲྭ་སྤྱི་དང་ལྷག་པར་དུ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ལོ་རེ་བཞིན་ཆ་སྙོམས་བོད་པའི་སློབ་མ་1000ལྷག་ཙམ་རེ་ཉུང་རུ་སོང་འདུག་ཅེས་གསུང་གི་འདུག་13ནས་བྱས་ནས་འགོ་བཙུགས་ནས་2016 2019འདུག་བྱས་བྱས། རིམ་པ་གསུམ་ཕྱིན་ཚར་བ་རེད། དེའི་ནང་ལ་སློབ་གྲྭ་ཁག་ད་སྔོན་འགྲོ་དང་གཞི་རིམ་སློབ་གྲྭ་བརྩིས་པའི་གི་སློབ་གྲྭ་ཁག་55རྩིས་ལེན་ཟིན་པ་རེད། ད་སློབ་གྲྭ་ཁག་དྲུག་ཅིག་རྩིས་ལེན་རྒྱུ་ལྷག་བསྡད་ཡོད་རེད། ད་དེ་དྲུག་དེ་ག་རེ་ག་རེ་རེད་ཟེར་ན། ཌལ་ཧོ་སི་དང་སིམ་ལ་དང་ཧ་བ་བུ་དང་མ་སུ་རི་བྱས་ཀ་ལིམ་པོང་རྡོ་རྗེ་གླིང་འདུག་བྱས་བྱས་གཏན་འཇགས་སློབ་གྲྭ་ཆེ་ཁག་དྲུག་དེ་རྩིས་ལེན་རྒྱུ་ལྷག་བསྡད་ཡོད་རེད། ད་འདིའི་གི་གནས་སྟངས་འདི་གང་ལྟར་འདས་པའི་ལོ་10འི་ནང་ལོགས་ལ་ཡ་2012ནས་བྱས་ནས་2021བར་དུ་ཨ་ནི་བོད་པའི་སློབ་ཕྲུག་ཁྲི་གཉིས་ཙམ་ནས་9700འདུག་བྱས་ནས་མར་ཆག་བྱས། ད་ལོ་གཅིག་གཅིག་ཆ་སྙོམས་བྱས་པ་ཡིན་ན་1000ལྷག་ལྷག་འདུག་བྱས་ནས་སློབ་ཕྲུག་གྲངས་ཉུང་རུ་ཕྱིན་བསྡད་ཡོད་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ཟླ་9པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལར་གཙོ་བོར་གྱུར་བའི་ས་གནས་གང་སར་བོད་ཀྱི་དབུས་བུད་མེད་ལྷན་ཚོགས་སླར་གསོ་བྱུང་ནས་ལོ་37འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་དང་། བོད་ཀྱི་བཙུན་མའི་ལས་འཆར་འགན་འཛིན་སྣང་ས་ཆོས་སྒྲོན་ལགས། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་། རྒྱུན་ལས་ཟུར་པ་བཅས་ཕེབས་བཞུགས་གནང་སྟེ། བོད་ཀྱི་འདས་པའི་དཔའ་བོ་དཔའ་མོ་དང་། ལས་ཟུར་རྣམ་པའི་ལས་དོན་ལ་རྗེས་དྲན་ཞུས་ཡོད་པ་རེད། སྐབས་དེར་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་ད་ལྟའི་ཆར་འཛམ་གླིང་ནང་དུ་བོད་མི་ཚོར་ངོས་འཛིན་ཕྲན་བུ་ཐོབ་ཡོད་པ་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དང་། བོད་མིའི་མཚན་མཐོང་གོང་དུ་འདེགས་ཐབས་སུ་ཚང་མས་འབད་འབུངས་གནང་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ད་ང་ཚོས་སྡོམ་རྒྱག་པ་ན་གཞན་པ་ཁག་པོ་ཅིག་མ་རེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་བཞག་ད་ལྟའི་གི་གནས་ཚུལ་མང་པོ་ཅིག་ད་དམིགས་བསལ་2016ནས་ད་ད་ལྟ་བར་དུ་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད་དེ། ངའི་ངོས་ནས་ག་རེ་གལ་ཆེན་པོ་མཐོང་གི་འདུག་ཟེར་ན། ད་ང་ཚོའི་གི་ད་ལྟ་ཆ་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་བཞེས་ཀྱི་ཡོད་མ་རེད་དེ། ཡིན་ནའི་འདས་པའི་གི་མི་ལོ་60ལྷག་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་ཆབ་སྲིད་ཀྱི་ད་ལམ་སྟོན་ནང་ནས་གལ་ཆེ་ཤོས་ཅིག་གསུམ་བཅུའི་དུས་དྲན་གྱི་བཀའ་སློབ་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་ག་ཚོད་ལྷན་རྒྱས་ཚོ་གིས་མཇལ་གོ་སྐབས་བྱུང་ཡོད་ན། འདི་ལ་སློབ་སྦྱོང་ག་ཚོད་གནང་ཡོད་ན། འདི་ནང་བཞིན་གྱི་འདི་ལ་གཞི་བཞག་པའི་ཐོག་ནས་མི་མང་ལ་མར་ལྷན་རྒྱས་ཚོའི་ངོས་ནས་ག་ཚོད་ཀྱིས་མར་ལམ་སྟོན་གནང་ཡོད་ན་ཟེར་ལབ་དུས། བྱས་ཙང་ངས་ཀྱིས་ད་གིན་ཞུས་དེ་ད་དེ་འདྲ་མང་པོ་ཅིག་སོ་སོའི་ངོས་ནས་དོགས་པ་དང་དེ་ཡོད། དེ་ལྷན་རྒྱས་ཚོ་ལ་མཛུབ་བཙུགས་མེད་ད། སོ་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 གཙོ་བོ་བྱས་པའི་ཐོག་ནས་ང་རང་མཛུབ་གུ་བཙུགས་ཐུབ་པ་ནས་ང་ཚོ་ཚང་མས་ཀྱིས་ག་ཚོད་གནང་ཡོད་ན་ལབ་ན་ཏན་ཏན་འཐུས་ཤོར་ཆེན་པོ་ཕྱིན་ཤག་བསམ་པའི་སོ་སོ་ཚོར་སྣང་བྱུང་། ད་ལྟའི་ཆར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ས་གནས་ཡན་ལག་52ཁོངས་ཚོགས་མི་15000ཙམ་ཡོད་པ་རེད། རྒྱ་གར་ས་མཚམས་ཉེ་ཁུལ་བོད་དང་ཤིན་ཅང་ས་ཁུལ་གྱི་ནང་གནམ་ཐང་30གསར་རྒྱག་བྱ་རྒྱུའི་འཆར་གཞི་ཡོད་པ། ནུབ་རྒྱུད་བཀོད་སྒྲིག་སྡེ་ཚན་ཞེས་པའི་རྒྱ་ནག་བཅིངས་འགྲོལ་དམག་གི་བོད་ཁུལ་དུ་དམག་དོན་གྱི་སྡེ་ཁག་ཆེ་ཤོས་དེ་ཡི་ལྟ་རྟོག་འོག་འཛུགས་སྐྲུན་བྱེད་བཞིན་ཡོད་ཅིང་། དེ་ཡང་མཐའ་མཚམས་ཀྱི་ས་ཁུལ་དུ་དམག་མི་འབོར་ཆེན་དབོར་འདྲེན་སྟབས་བདེའི་ལས་དོན་ཆེད་འཛུགས་སྐྲུན་བྱ་རྒྱུའི་ཆེད་དུ་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་གནས་ཚུལ་སྤེལ་ཡོད་པ་རེད། གནམ་ཐང་གསར་རྒྱག་གི་ལས་གཞི་འདིའི་ཁོངས་སུ་བོད་ཀྱི་ས་ཁུལ་ནང་དུ་ཆ་མཚོན་ན། དིང་རི་རྫོང་དང་ལྷུན་རྩེ་རྫོང་། སྤུ་རིང་རྫོང་བཅས་སུ་གནམ་ཐང་གསུམ་གསར་རྒྱག་ཟིན་ཡོད་པ་དང་། ཕྱི་ཟླ་9པའི་ཚེས་1ཉིན་ས་གནས་ཁག་ཅིག་ཏུ་གནམ་གྲུ་ཤར་གཏོང་གི་ལས་དོན་འགོ་འཛུགས་བྱས་ཡོད་པ་རེད། ས་ཁུལ་འདི་དག་ནི་རྒྱ་གར་དང་བལ་ཡུལ་ས་ཁུལ་གྱི་མཐའ་མཚམས་ས་ཁུལ་ཆགས་ཡོད་པ་རེད། འཕགས་བོད་མཐའ་མཚམས་དང་རྒྱལ་སྲུང་གནད་དོན་དབྱེ་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། འདི་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཤོད་བཞིན་པའི་བོད་ལ་འཛིན་པའི་སྲིད་བྱུས་ཁོངས་ནས། མཐའ་མཚམས་སྐྱོང་ཞིང་བོད་ལ་བརྟན་ལྷིང་དགོས་ཟེར་བ་ལ་ལག་བསྟར་བྱེད་པ་དང་། རྒྱ་ནག་གི་རྒྱ་སྐྱེད་ཀྱི་སྲིད་བྱུས་འདི་ལག་བསྟར་བྱེད་པ་ཞིག་ལ་འགྲེལ་བརྗོད་གནང་གི་འདུག་འཛུགས་སྐྲུན་གྱི་ངོ་བོ་འདི་གི་ཐོག་ནས་བོད་དང་རྒྱ་གར་གྱི་མཐའ་མཚམས་བརྟན་པོ་སྲུང་ཐུབ་ཡག་གི་དམིགས་ཡུལ་གཅིག་འཛིན་གྱི་ཡོད་རེད། བརྟན་པོ་སྲུང་བའི་ཐོག་ནས་ཨ་ནི་ས་མཚམས་ནང་ལོགས་ལ་ཡ་རེད། ད་ག་ནང་བཞིན་ས་མཚམས་ཀྱི་ཕྱི་ལོགས་ལ་རེད། ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྤེལ་ཡག་དེ་དེ་འདྲས་ཀྱི་ད་ཐབས་ཇུས་ཀྱི་ཐོག་ནས་གནད་འགག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འབུམ་རམས་ཉམས་ཞིབ་པ་ཨ་ཕ་ལྷ་མོ་ལགས་ཀྱིས། འདི་ནི་རྒྱ་ནག་གི་ལོ་ལྔ་ཡི་འཆར་གཞིའི་འོག་རྒྱ་ནག་གི་རྒྱལ་སྲུང་ལས་དོན་དང་དམག་དོན་གྲ་སྒྲིག་བྱས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་གང་ལྟར་ཨ་ནི་བོད་ཀྱི་མཐའ་མཚམས་དེ་ཚོ་དམ་པོར་བཏང་ཡ་དང་མཐའ་མཚམས་དེ་ཚོ་ནང་ལོགས་ལ་ཡང་ད་ཅིག་ལས་འགུལ་སྣ་ཚོགས་སྤེལ་བྱས་གང་ལྟར་རྒྱལ་ཁབ་གཞན་པ་གི་དབང་ལ་མ་ཤོར་ཆེད་དུ་ཅིག་གང་ཅིའི་ཐོག་ནས་ཨ་ནི་ཅིག་ད་གཟབ་གཟབ་དང་དེ་ནང་བཞིན་གྱི་ཅིག་དམིགས་བསལ་དོ་སྣང་དེ་སྤྲད་དང་སྤྲད་བཞིན་པ་རེད། གནམ་ཐང་30འཛུགས་སྐྲུན་ཁོངས་ནས་ལས་གཞི་མཇུག་སྒྲིལ་ལ་ཉེ་བའི་ཁོངས་སུ་ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་ནང་ཏཱཤ་གར་དགོན་ཞེས་པའི་ཀཱཤ་མིར་ཉེ་འདབས་ཀྱི་ས་ཚིགས་སུ་2022ལོ་དཀྱིལ་དུ་གནམ་ཐང་གསར་རྒྱག་ཟིན་པ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ལྷན་ཚོགས་ཐེངས་19པ་དེ་བཞིན་ཨ་མི་རི་ཀའི་ཡུ་ཊ་མངའ་ཁུལ་དུ་འཚོགས་ཤིང་། བྱང་ཨ་རིའི་ཁུལ་དུ་བོད་མིའི་མི་འབོར་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། བོད་མི་ཨ་མི་རི་ཀའི་མི་སེར་གྱི་གྲངས་འབོར་དེ་བས་ཆེ་རུ་འགྲོ་བཞིན་ཡོད་སྟབས། ཨ་རི་དང་ཁེ་ན་ཌ་བཅས་ཀྱི་ནང་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་33པོ་དེ་དག་མཉམ་འདུས་ཀྱིས་ཚོགས་ཆེན་འདི་རིགས་ནི། མ་འོངས་བོད་དོན་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་བགྲོ་གླེང་བྱ་ཡུལ་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། འཆི་མེད་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་19པ་དེ་བཞིན་སྤྱི་ཟླ་9པའི་ཚེས་4ནས་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་ཨ་རིའི་ཡུ་ཊ་མངའ་སྡེའི་ནང་ལ་བསྐོང་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་ཐོག་ཏོག་དབྱིབས་རིམས་ནད་ཀྱིས་འགྲོ་འོང་བཀག་སྡོམ་སོགས་ཀྱི་རྐྱེན་པས་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཚོགས་ཞུགས་མ་ཐུབ་པ་ཕུད། དེ་མིན་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་མང་ཆེ་བའི་སྐུ་ཚབ་མཉམ་ཞུགས་གནང་ཡོད་འདུག། ཚོགས་འདུའི་རིང་གནད་དོན་ཇི་མང་ཐོག་དང་ལྷག་པར་དུ་བྱང་ཨ་མི་རི་ཀའི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་དབར་ཕན་ཚུན་བསམ་ཚུལ་དང་རིག་གཞུང་སོགས་སྤེལ་རེས་ཐད་གྲོས་མོལ་ལྷུག་པོ་བྱུང་ཡོད་ཅིང་། ལྷན་ཚོགས་མཇུག་སྒྲིལ་བའི་སྐབས་ད་རེས་ཀྱི་ལྷན་ཚོགས་བརྒྱུད་ནས་གྲོས་མཐུན་ཡང་ཁག་ཅིག་འཇོག་གནང་ཡོད་པའི་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རྩ་བའི་ད་རེས་གྲོས་ཆོད་ཁ་ཤས་ནང་བཞག་སྤྱི་བཏང་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་སྐོར་དང་ཞབས་རིམ་སྐུ་ཕྱྭ་ཞབས་རིམ་དང་བརྟན་བཞུགས་དང་དེ་ཚོའི་སྐོར་རེད། དེ་ཚོའི་ཐོག་ལ་ནི་བརྟན་བཞུགས་མུ་མཐུད་བྱས་ཏེ་སྐྱབས་འཇུག་ཡོང་ཐབས་ལ་ཡ་ཨ་ནི་གསོལ་འདེབས་ཞུ་ཡ་དང་དེ་ཡང་བྱུང་ན་ཨ་རི་ནང་ཆིབས་བསྒྱུར་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་བརྟན་བཞུགས་ཅིག་ཕུལ་ཆོག་པ་བྱེད་ཟེར་བྱས་དེ་འདྲས་ཅིག་ཞུས་ན། ཟེར་བྱས་ད་ཚང་མས་ཀྱི་དེ་ཡང་གཅིག་གྱུར་འདྲ་བོ་བྱེད་བྱས་དེ་འདྲ་ཅིག་གནས་ཚུལ་ཅིག་སླེབས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་རི་བོ་རྩེ་ལྔ་དང་ཨ་ནི་ཞིག་ལྷ་ས་ཁུལ་དང་སྟག་འཚེར་དང་དེ་བ་ལ་ཡ་ད་བོད་ནང་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ཐུགས་འདོད་སྔོན་མ་ནས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ཨ་ནི་དོན་དག་སྨིན་པ་ཅིག་གི་ཐོག་ནས་ཨ་རིའི་སྲིད་གཞུང་གི་རེད་གྲོས་ཚོགས་ཀྱི་ཐོག་ནས་ཕྱག་རོགས་གནང་དགོས་འདུག་ཟེར་བྱས་འོ་དེ་འདྲ་ཅིག་ཡང་སྙན་ཞུ་རང་ཅིག་གི་མཚན་སྲིད་འཛིན་མཚན་ཐོག་ལ་ཡ་ཚོགས་ཆེན་རང་ཐོག་ནས་སྙན་ཞུ་ཕུལ་ཡ་ཅིག་གི་གཏན་འབེབས་གྲུབ་བྱུང་སོང་། དེ་མིན་གནད་དོན་གལ་འགངས་ཆེ་བ་ཞིག་ལ་དེང་སྐབས་བཙན་བྱོལ་བོད་མིའི་སྤྱི་འཐུས་ཚུགས་མི་ཐུབ་པའི་དཀའ་ངལ་དེ་འཕྲལ་མར་སེལ་ཐབས་སུ་ཚོགས་དྲུང་ཡིག་ཚང་བརྒྱུད་ནས་འབོད་སྐུལ་གྱི་ཞུ་ཡིག་ཞིག་ཕུལ་རྒྱུའི་གྲོས་མཐུན་བྱུང་ཡོད་པ་དང་། དེ་མིན་ཆབ་སྲིད་ཀྱི་གནད་དོན་ཐོག་གྲོས་མཐུན་ཁག་ཅིག་ཡང་བྱུང་ཡོད་འདུག། དེ་མ་ཡིན་པའི་ད་ཅི་ད་ང་ཚོ་ལས་འགུལ་གཞི་རྒྱ་ཆེ་བ་དེ་འདྲའི་ཨ་ནི་ཅིག་ས་གནས་ཅིག་རེས་མོས་བྱས་བྱས་ཡང་Tibet Festival་འདྲ་བོ་དེ་འདྲའི་བཙུགས་བྱས་དེ་ནང་ལ་ཡ་ཨ་ནི་ཚང་མས་ཀྱི་ག་སོ་རེད། ཐུགས་ཁུར་དང་ཐུགས་སྣང་དང་ཚང་མས་དེ་ནང་ལ་ཡ་མཉམ་རུབ་ཡོད་བསྡད་པ་དེ་འདྲས་ཀྱི་དགོས་ཀྱི་འདུག། དེ་འདྲས་ཀྱི་ཐོག་ལ་ཡ་དང་པོ་མཉམ་ལ་ཡ་འཆར་འགོད་བྱེད་ཐོག་ལ་ཡ་ཚོགས་ཆུང་ཅིག་ཟུར་དུ་བཙུགས་གནང་སོང་། དེ་ནས་སྤྱིར་བཏང་ད་གང་ལྟར་ང་ཚོ་གཅིག་གི་དབུས་དང་ས་གནས་མངའ་སྡེ་སོ་སོ་རེད་ད་ག་ནང་བཞིན་དབུས་ལ་རེད་དེ་ཚོའི་ཐོག་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ད་གང་ལྟར་འོས་བསྡུ་སླེབས་ཡོང་པའི་སྐབས་ལ་ཡ་ཨ་ནི་དཔེར་ན་ཨ་རི་འདྲ་བོ་བྱས་ན་སྲིད་དོན་ཚོགས་པ་ཁག་གཉིས་ཀ་གི་འོས་མི་ཚོ་ལ་ཡ་འབྲེལ་བ་ཞུ་ཡས་ནམ་རྒྱུན་ནས་སྲིད་དོན་ཁག་གཉིས་ཀ་གི་དབུ་ཁྲིད་རྣམ་པ་ཚོ་དང་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡ་མངའ་སྡེ་སོ་སོ་ནས་འབྲེལ་བ་ཞུ་ཡས། དེ་ནས་དབུས་ནས་ད་ང་ཚོ་དེ་དོན་གཅོད་ཁང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་ཁུངས་ཡོད་རེད། དེ་འདྲའི་གི་ཐོག་ནས་འབྲེལ་བ་ཞུ་ཡས་དེ་བྱེད་དགོས་འདུག། ད་རེས་ཀྱི་ལྷན་ཚོགས་གོ་སྒྲིག་གནང་མཁན་ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཞིང་། ད་རེས་ཀྱི་ལྷན་ཚོགས་དེའི་ནང་ཡུ་ཊ་ཁུལ་གྱི་གྲོས་ཚོགས་འཐུས་མི་གཉིས་ཀྱིས་གཏམ་བཤད་སྤེལ་གནང་ཡོད་པ་མ་ཟད། ཨ་མི་རི་ཀའི་ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཡང་མང་པོ་ཞིག་གཞོན་སྐྱེས་ཡིན་པ་རེད། ས་གནས་སོ་སོ་སོ་ལ་ཡ་ཆོས་ཕྱོགས་ཐོག་ནས་རེད་ཆབ་སྲིད་ཐོག་ནས་གང་ཅིའི་ཐོག་ནས་ལས་འགུལ་ག་འདྲས་སྤེལ་གྱི་ཡོད་མེད་ཐོག་ལ་གོ་རྟོགས་དང་ད་ག་ནང་བཞིན་ས་གནས་སོ་སོ་སོ་ལ་ཅིག་བོད་ཡིག་དང་ད་བོད་སྐད་དང་གང་ཅིའི་ཐོག་ནས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཡ་ད་གྲོས་བསྡུར་ལྷུག་པོ་དང་ཨ་ནི་འཇམ་པོ་དང་ཞིབ་པ་ད་དཔེ་མི་སྲིད་འཇམ་པོ་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་མིན་ལྷན་ཚོགས་ཐོག་བྱང་ཨ་མི་རི་ཀའི་ཁུལ་དུ་ཡུ་གུར་དང་ཧོང་ཀོང་། རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཚོ་དང་མཉམ་དུ་ལས་འགུལ་སྤེལ་རྒྱུ་དང་། ཡིན་ནའི་ལས་འགུལ་སྤེལ་བའི་རིང་རང་ཕྱོགས་ནས་བོད་དོན་གཙོ་གནད་འཁྱེར་རྒྱུ་སོགས་ཀྱི་གྲོས་ཆོད་འཇོག་གནང་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབར། ཡུལ་གྲུ་གཉིས་ཀྱི་དཀའ་རྙོག་སེལ་ཆེད་ཞལ་པར་བརྒྱུད་བཀའ་མོལ་གནང་ཡོད་ཀྱང་། སྲིད་འཛིན་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་ད་ལྟའི་རྒྱ་ནག་གི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་ཐད། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་ཚོང་འབྲེལ་འབྲེལ་ལམ། དེ་བཞིན་ཕྱོགས་གཉིས་ཀྱི་གནད་དོན་གཞན་གྱི་ཐོག་ལ་འཛིན་པའི་སྲིད་བྱུས་མཁྲེགས་པོ་འཛིན་བཞིན་པ་དེ་ལས་གཡོལ་ཐབས་ཀྱི་ཀུན་སློང་གང་ཡང་འཛིན་གྱི་མེད་པ་ཨ་མི་རི་ཀའི་སྲིད་འཛིན་གྱིས་གསལ་པོ་བཟོས་ཡོད་པ་རེད་ཅེས་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་ཕྱིར་བསྒྲགས་བྱས་ཡོད་ཅིང་། ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་གིས་བོད་ཀྱི་གནད་དོན་ནི། ཨ་རིའི་གཞུང་གིས་གལ་འགངས་ཆེན་པོར་ངོས་འཛིན་གནང་གི་ཡོད་པ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་རྫ་དབོན་པོ་ཁུལ་དུ་བོད་མི་འཛིན་བཟུང་བྱས་དང་བྱེད་མུས་ཀྱི་གནད་དོན་ཐད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། རྒྱ་ནག་གི་བཙན་གནོན་འོག་ཡོད་པའི་བོད་མི་ཚོས་རང་ཉིད་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལོངས་སུ་སྤྱོད་པའི་རྐྱེན་གྱིས་བཙན་འོག་ཏུ་ཚུད་པ་ཚོར་ཨ་མི་རི་ཀའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད། རྒྱ་ནག་གི་ངོས་ནས་ཡོངས་ཁྱབ་འགྲོ་བ་མི་ཡི་ཐོབ་ཐང་གི་གསལ་བསྒྲགས་ནང་འཁོད་པའི་ཆོས་དད་རང་དབང་སོགས་བོད་མིའི་གཞི་རྩའི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་སྲུང་དགོས་རྒྱུར་ཨ་མི་རི་ཀའི་གཞུང་གི་ངོས་ནས་འབོད་སྐུལ་ནན་པོ་བྱེད་ཀྱི་ཡོད། བོད་ནི་ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་གལ་འགངས་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཨ་མི་རི་ཀའི་གཞུང་གི་ངོས་ནས་ཁོང་ཚོའི་བྱས་ཉེས་མཛུབ་སྟོན་བྱ་རྒྱུར་དགོས་ངེས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་བེད་སྤྱོད་བྱེད་འཆར་ཡོད་ཅེས་བཀོད་གནང་འདུག། བར་སྐབས་སྲུང་སྐྱོབ་ཚོགས་པ་ཟེར་ནས་ཀྱི་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡག་གི་འདི་འདྲའི་གི་ཚོགས་པ་ཞིག་ལ་ཡོད་ས་རེད། ད་ཁ་སང་ཉེ་ཆར་འཛིན་བཟུང་བྱས་པའི་ནང་ལོགས་ལ་དེའི་ཚོགས་པ་གི་ཚོགས་མི་དང་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་གྱི་འདི་འདྲའི་གི་མི་སྣ་མང་པོ་ཅིག་ཡང་ཚུད་ཡོད་ས་རེད་ཞུ་ཡ་ཡིན། ས་གནས་སུ་ཕ་སྐད་སྲུང་སྐྱོབ་ཚོགས་པ་ཞེས་པ་ཞིག་ཡོད་པ་དེའི་ཚོགས་མི་ཁག་ཅིག་རྒྱ་ནག་དམག་མི་ཡིས་འཇུ་བཟུང་བྱས་པ་འདིའི་ཐད། དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཆགས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟའི་ཆ་ལ་མིན་ན་ད་སློབ་གྲྭ་ཁག་ཙམ་མ་ཡིན་པར་བྱིས་གཉོར་ཁང་ཟེར་བ་ར་ད་ང་ཚོ་བུ་གསོ་ཁང་དེ་ཚོ་ཡན་ཆད་ནས་ཨ་ནི་ཡིན་གཅིག་མིན་གཅིག་སྤྱི་སྐད་普通话 རྒྱ་སྐད་རྒྱ་མི་གི་སྤྱི་སྐད་དེ་ཡིན་གཅིག་མིན་གཅིག་ཤེས་དགོས་བསླབ་དགོས་ཀྱི་ཡོད་ཟེར། དེ་འདྲའི་གི་ད་གང་ལྟར་བྱིས་གཉོར་ཁང་ནས་བཟུང་སྟེ་ད་རྒྱ་ཡིག་དང་རྒྱ་སྐད་རང་མ་གཏོགས་ཀྱི་ཨ་ནི་མི་རིགས་སོ་སོ་གི་གྲངས་ཉུང་མི་རིགས་སོ་སོ་གི་སྐད་ཡིག་དེ་ཨ་ནི་སློབ་ཡག་གི་ད་ཅིག་མཚམས་བཞག་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་འཕྲད་ཀྱི་འདུག། ཉེ་ལམ་བོད་མི་འཛིན་བཟུང་སྐབས་རྒྱ་ནག་གཞུང་གིས་རྫ་དབོན་པོ་ཡུལ་དགོན་ནས་བོད་མིའི་སྡོད་གནས་ནས་སྔོག་བཤེར་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱེད་མིན་བརྟག་དཔྱད་བྱས་ཏེ། བོད་མི་མང་པོ་ཞིག་འཇུ་བཟུང་བྱས་པ་འདི་ནི། རྒྱ་ནག་དམར་ཤོག་གཞུང་ལ་ཡིད་ཆེས་དང་བློས་འགེལ་བྱེད་མཁན་མེད་པའི་དོགས་གཞི་དང་ཞེད་སྣང་བྱེད་པའི་མངོན་རྟགས་ཡིན་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། The Chinese government simply won't tolerate Tibetans' loyalty. བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་ཆོས་ལ་དད་དམ་གཡོ་བ་མེད་པ་ཞིག་ཡོད་པའི་མཚོན་རྟགས་ལ་བཟོད་བསྲན་བྱེད་མ་ཐུབ་པ་དང་། བོད་མི་ཚོས་རྒྱ་ནག་དམར་ཤོག་གཞུང་གཅིག་པུར་ཡིད་ཆེས་བློས་འགེལ་བྱ་དགོས་པའི་རྒྱ་ནག་གཞུང་གིས་བཙན་བཀའ་བཏང་བའི་མངོན་རྟགས་གསལ་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ལ། And anyone who's been detained. འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་བ་ཡིན་པས། དེ་འདྲའི་ཉེས་མིང་འོག་འཛིན་བཟུང་བཀག་ཉར་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་དེ་མུར་ལྷག་ཡོད་སྟབས། རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལས་རིམ་གྱི་མཐའ་མཇུག་ཏུ་དངོས་གྲུབ་ལྷ་མོ་ལགས་དང་ཏཱ་རེ་སྐྱིད་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཨ་འགྲིག་ཆ་འགྲིག་ཞེས་པ་དེར་མཉམ་དུ་གཟིགས་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས། ཨ་འགྲིག་ཆ་འགྲིག་བརྩེ་བ་ཡང་འགྲིག་བུ་ར་བུ་མོ་སྣང་བ་རེད། རང་འགྲིག་རི་མོ་རིན་ཆེན་གསེར་གྱི་དྭངས་རྩེ་རེད། ཨ་འགྲིག་ཆ་འགྲིག་སྐྱིད་ཟིག་ཡང་འགྲིག་བུ་ར་བུ་མོ་ལང་ཚོ་རེད། རང་འགྲིག་རི་མོ་རིན་ཆེན་ཐོབ་པའི་ཁ་ཡིག་རེད། ཡི་གེ་གི་ཕྱི་གྲོང་པ་ཤར་རྒྱ་ཆུང་ཆེན་རེད། གཡང་གི་མ་ཤར་ཁོམ་པ་མ་བྱ་འགྲོ་ཡག་རེད། སྟག་ཤར་དགུང་གི་ཉི་མ་མ་ཤར་སྟོང་གི་ཟླ་བ། བརྩེ་བ་གསེར་གྱི་ཁམས་མ་གཏོང་བ་དངུལ་གྱི་བྲིས་མ། གཅིག་ཡ་གཉིས་ཡ་འཛོམས་པའི་བསོད་ནམས་ཆ་འགྲིག་རེད།